དངུལ་མེད་ན་བྱ་གི་མི་འདུག་ག་སང་ངས་ནམ་རྒྱུན་རྩེད་མོ་བརྙས་དགོས་པའི་བཟོ་འདྲ་ཅིག་འདུག་བཤད་བསྡད་ཀྱི་ཡོད་ད། བོད་པ་ལ་ཡ་ནོར་ལྷ་ཛམ་བྷ་ལ་ཡོད་རེད། མགོན་ཁང་ཡོད་རེད། ཅིག་ཞེ་པོ་ཅིག་ཡོད་རེད་དེ། མི་ལུས་ནས་ཅི་ཡང་མི་འདུག་ག་རྒྱ་མི་གུང་ཁྲན་ལ་ནོར་ལྷ་ཡོད་མ་རེད་དེ། མི་ལུས་ནས་མང་པོ་འདུག་ག་ཤེས་སོང་ང་། ཕྱི་རྒྱལ་མི་གཅིག་ནོར་ལྷ་མེད་པ། ནོར་ལྷ་སུ་གི་མེད་པ། ཡིན་ནའི་མི་ལུས་ནས་བི་ལུས་ནས་ཡོང་གི་ཡོད་རེད་པ། ང་ཚོ་བོད་པ་ལྷ་སྐྱེ་སོས་སོས་སོས་ཛམ་བྷ་ལ་གྲོད་ཁོག་ལུག་ཞིག་བསྡད་ནས་དེ། ལྷ་ཁོ་རང་མི་ལུས་ནས་ཡིན་ནའི་མ་གཏོགས་ང་ཚོ་མི་ལུས་ནས་བཟོ་ཐུབ་མི་འདུག་ག་ས་ད་དཀའ་ལས་བརྒྱབ་ནས་མི་ལུས་ནས་བཟོ་དགོས་རེད་མ་གཏོགས་ལྷ་བཟོས་ནས་མི་ལུས་ནས་བཟོ་ཐུབ་མི་འདུག་ག་ས་དེ་འདྲ་ཡིན་དུས། ཁ་སང་ངས་རྩེད་མོ་རྩེ་བྱས་དེ་ལབ་རེད། བི་ཧར་མི་གེ་པཊ་ན་ལ་ཡ་Chief Minister གི་མི་ State Government གི་ག་སོ་ལོ་ག་སོ་གྲ་སྒྲིག་བྱས་བྱས་མི་གེ་ནང་པའི་ལྷ་ཁང་ཆེན་པོ་ཞིག་བཟོས། འདི་ནང་ལ་ཐུབ་དབང་གི་རིང་བསྲེལ་རྒྱལ་ཁབ་མང་པོ་ཞིག་ནས་ཚུར་གདན་འདྲེན་ཞུས། ངས་འདི་ནས་ཞིག་ཕུལ་ཡིན། བྱས་བྱས་མཛད་སྒོ་རྒྱས་པོ་ཞིག་ཚོགས་སོང་། མི་ཁུར་ཞུ་ཞིག་བླངས་གི། Chief Minister ཁོ་རང་ཆེད་མངགས་ང་འདིར་ཡོང་བྱས་ང་ཡོང་རོགས་གྱིས་ཟེར་དེ་འདྲ་གསུང་གི། ཁུར་ཤ་བླངས་གི། མི་ཤི་སྔས་མ་ནས་ངོ་ཤེས་གི་ཡག་པོ་ཆགས་འདུག་ཨ་ནི་གསུང་བཤད་ནང་ལ་ཡང་ཁོང་གིས་འདི་གསུངས་སོང་། གསུང་བཤད་མི་སྤྱི་བྱིངས་ནང་ལོགས་ལ་ཨ་ནི་དོན་ཚན་ཟེར་བ་རེད། ཚིག་རུ་གཅིག་ལ་ཡ་ཨ་ནི་ད་བཅོམ་ལྡན་འདས་ཀྱི་ད་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨ་ནི་བི་ཧར་མངའ་སྡེ་འདི་ད་ཡར་རྒྱས་མགྱོགས་པོ་འགྲོ་ཡག་གི་རེ་བ་ཡོད། དེ་འདྲ་བཤད་སོང་། འདི་ང་རང་ཡིད་ཆེས་ཟེར་གྱི་ཡོད་མ་རེད་ལ། ངས་ལབ་ཡིན། གཞུག་གུ་དེ་ངས་སྐད་ཞུས་ས་ནས། སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བི་ཧར་ཡར་རྒྱས་འགྲོ་གི་ཡོད། ད་སྔ་མོ་ནས་ཡར་རྒྱས་འགྲོ་གི་རེད་བཤད་ཡོད། རེད་བ་ཡ། ཨོ། ས་ད་Chief Minister སླེབས་བྱས། More active། More ཅིག་ད་ག་ཚོད་compassionate། Practical བྱེད་མཁན་དེ་འདྲ་ཞིག་གིས་Chief Minister སླེབས་ནས་ད་གཞི་ནས་ཡར་རྒྱས་འགྲོ་གི་ཡོད་རེད། བྱས་ཙང་སྟོན་པའི་བྱིན་རླབས་དེ་Chief Minister གི་ལག་པ་བརྒྱུད་ནས་ཡོང་དགོས་རེད་མ་གཏོགས། ཡར་སི་ནས་བྱིན་རླབས་དེ་ཡོང་ཡ་ཡོད་མ་རེད་ཟེར་ནས་ངས་དེ་འདྲ་ལབ་ཡིན། རྩེད་མོ་རྩེ་བྱས་ཁོ་རང་ངས་ངོ་ཤེས་ཀྱི་རེད་པ། ད་ནང་ཚགས་རེད། ད་འདུག་སེ་ལབ་ཡིན། བྱས་ཙང་བ་ཛམ་བྷ་ལ་ཡིན། ཛམ་བྷ་ལ་བཟོས་ནས་ཛམ་བྷ་ལའི་དངུལ་སྤྲད་ཀྱི་མ་རེད། ང་རང་ཚོས་ཤུགས་རྒྱག་རྒྱུ་རེད་མ་གཏོགས།